ཡིན་ན་ས་གང་ཅི་སུ་ལིང་རེད། ལགས་བར་དུ་བི་ཌིའོ་ལྟ་ལ་ས། ངས་བལྟས་འོ་ར་ཚང་མ་ལ་མི་འདས། ང་ཚང་མ་དེ་སྡུག་ཅག་དེ་རེད་ས། ད་ཅི་ངས་གསང་སྤྱོད་བཀྲུ་ཡ་གསང་སྤྱོད་བཀྲུ་ཡ་ལས་ལ་ཡ། རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དང་པོ་དེ་ག་རེ་ལབ་ན། Are you single ལབ་ཤག་ད་ང་རང་གི་བརྙན་ཐུང་ལྟ་མཁན་ཚང་མ་ཡང་ཧ་གོ་གི་རེད། ང་ཆང་ས་རྒྱག་ཚར་རེད་ར། ང་ར་ཕྲུ་གུ་གསུམ་ཡོད། མི་ཚེ་སྐྱེལ་ཚར་ཡིན། འོ་དེ་ལབ་ཤག་དྲི་བ་གཉིས་པ་དེ་འདི་ལབ་ཤག What's your age ལབ་ཤག་ད་ང་ལོ་ག་ཚོད་ཡིན་པས་ལབ་ཤག་ང་ལོ་29ཡིན། ཨ་ནི་དྲི་བ་གསུམ་པ་དེ་ག་ལབ་ཤག་ལབ། Are you pregnant ལབ་ཤག་ང་ཕྲུ་གུ་སྐྱེས་མེད། མི་མང་ཅིག་མི་ཁ་ཤས་བསམ་གྱི་ཡོད་ས་ཡིན་ཅེ་ང་ཕྲུ་གུ་སྐྱེས་ཡོད་རེད་བསམ་གྱི་ཡོད་ས་ར། ད་ང་ཕྲུ་གུ་གསུམ་ང་འདོད་པ་ཁེངས་ས། ད་ང་ཕྲུ་གུ་སྐྱེས་མེད། ཕྲུ་གུ་བཞི་པ་སྐྱེས་ལ་ང་པི་ལ་ནིང་དེ་མེད། འགྲིག་གི་མེད་ར། འོ་འདི་ལན་ཡིན་ཁྱེད་ཚོ་ལ། མི་ཅིང་ཨ་ཅག་ལ། ཨ་ནི། Why you so མཛེས་མ་ལབ་ཤག་ད་འདི་མི་དེ་ཡང་ཁོ་རང་མིག་ལ་ང་ཁ་ཁ་འདྲ་ཞིག་མཐོང་ཡིན་ར། ང་མཛེས་མ་ཡོད་མཐོང་ཡིན་ར། ཁོ་རང་ཡང་འདི་བྲིས་ཤག་ཡིན་ཅེ་ང་ལ་ཡ། ཐུགས་རྗེ་གནང་ལབ་ར། ཨ་ནི་ལབ་ཤག་དྲི་བ་ལྔ་པ་དེ་ཡ། Why you guys not making YouTube this day ལབ་ཤག་ལབ་ས། ད་ང་ཚོ་དེང་ཁ་སང་ཉི་མ་བཞི་ང་ཚོའི་བརྙན་ཐུང་བླུགས་ཡོད་མ་རེད། ག་ལབ་ན་ང་ཚོའི་བི་ཟི་ཆགས་ས། ནང་ལ་ཞབས་བརྟན་ལ་ག་རེ་མུ་མཐུད་ནས་བྱེད་དེ་ར། ཁ་སང་ཉི་མ་དང་པོ་དེ་ལ་རྒྱབ་བཤིག་ནེག་སི་ཕྱི་ཉིན་དོན་དུ་ཨ་ནི་གསུམ་པ་དེ་ལ་ང་ཚོའི་མགྲོན་ཆོག་འོ་འདི་ཚང་མ་མུ་མཐུད་ནས་བྱེད་ར། ང་ཚོའི་བརྙན་ཐུང་བཟོ་ཡ་རག་མ་སོང་། ག་ལབ་ན་བི་ཟི་ཡོད་ཆགས་སོང་ར། འོ་འདི་རེད། ཡང་ང་ཚོ་འགྲོ་ཞབས་བརྟན་བཟོས་ན་ཡ། ནང་ལ་ཞབས་བརྟན་འགྲོ་བྱེད་ན་ཚ་ར་པའི་མང་པོ་རོགས་པ་མེད་ད། ང་རང་ཚོ་དང་ང་རང་ཚོ་ནང་གི་མནའ་མ་ཆོས་ཆོས་སྐྱེ་དམན་ཡོད། ཁོ་རང་མོ་རང་གཅིག་པུ་རེད། ཨ་ནི་མི་མང་པོ་སྐད་བཏང་དེ་ཟ་ང་སེམས་ཚོ་ལ་ང་རང་ཚོ་ནང་མི་གཅིག་པུ་ཡིན་ཡ་ཞབས་བརྟན་བྱེད་ར། ཨ་ནི་ད་འདི་ད་བུ་མོ་འདི་Nothing to ask but make laughing for me someday if I visit you ལབ་ཡིན་ད་ཡིན། ནི་གི་སང་མོ། ནི་གི་སང་མོ་ཨ་འདི་མོ་ཡི་ལ་ཤི་ད་ཡིན་ད་ཡིན་ལོ། ཁྱོད་ལི་ར་ཨ་ངས་ཁྱོད་ལྡི་ལི་སླེབས་ན་ངས་ལ་ཕིང་པེག་བྱིན་ཁྱོད་རང་ལ་བསྐུར་གོ། དྲི་མ་ག་ན་ང་ལ་མ་ལ་ལོ། You are attractive ལབ་ཤག་ད་འདི་ད་ང་ལ་ཨ་ང་འདི་རེད། ཨ་ནི་མི་གཅིག་ག་ལ་ཤི་ལན་འོང་། མི་གཅིག་ད་འདི་སུས་ན་ཧ་མ་སོ་ཡ། མང་ཆེ་ད་འདི་རོ་རེད་ཤག་ད་ཁ་ཤས་ཁ་ཤས་ཀྱི་པྲོ་ཕའིལ་མི་འདུག་ཡ། བསྟན་ཚེ་རིང་ལ་བསྟན་ཚེ་རིང་མ་རེད། བསྟན་ཚེ་རིང་བུ་རེད་ཤག་ད་ལོ་ཡ། འོ་འདི་ཨེ་འདི་ལབ་ཤག་ཁྱོད་ག་ཅི་ནི་ཁང་པ་ཁ་ཁ་དོན་གྱི་ཡོད་ལབ་ཤག་ནང་ལ་མཉམ་དུ་ག་ཅི་འདི་མེད་ལབ་ཤག་ད་ཁ་ཁ་ལན་དུ་ཡ་ང་ཚོས་ད་ལྟ་ངའི་བརྙན་འགྲེལ་བཤད་རྒྱག་ཚར་བརྙན་ཐུང་ནང་ལ་ཡ་ང་ཚོ་འཛིང་འཁྲུག་པ་རྒྱབ་ཕྱིན་ཁ་ཁ་དོན་གྱི་མ་རེད། ད་སྔ་ཕྱི་ད་ང་རང་ཚོ་ད་ང་རང་ཚོ་རེད། ང་ཚོའི་སྤུ་གུ་བེ་ནི་ཆེན་པོ་ཆགས་ཡི་རེད། སྤུ་གུ་དེ་ཚོ་ལ་བེ་བྱུང་མ་ཨོ་ཨ་ཕ་ཨ་མ་ནང་འདིར་ད་ལན་སྟོན་གྱི་སྒོ་ར་ཡང་སོ་སོ་ཐོག་ནས་འོང་ཞེས་ང་རང་ཚོས་ད་དགྲ་འཁྲུག་པ་མེད་ནི་གཉེན་ནི་ཁ་ཁ་ཐོན་ན་ཡག་ཤོས་རེད་ར། རྗེས་ལ་རྩེ་ཤོག་ཡ་མ་ཟིན་ཅང་དུན་ད་དེ་ས་ཨེ་འདི་ཁ་ཁ་ཐོན་ན་ཨ་ནི་མི་མིག་ལ་སྙིང་རྗེ་མོ་མཐོང་གི་མ་རེད། མི་རྣམས་ལ། སྤྱི་ཚོགས་ནང་ལ་འཛུལ་ནས་སྙིང་རྗེ་མོ་མཐོང་གི་མ་རེད། མི་ཚོ་པེག་པེག་པེག་ལ་དེ་ར། ཁོ་ཚོ་ང་རང་ཚོ་སྤུན་ཀྱག་ད་ལྟ་བར་དུ་དཔེ་འཆམ་པོ་ཡོད་རེད་ར། ཧང་སང་འཆམ་པོ་ཡོད་རེད། འཆམ་པོ་ཡོད་དུས་སོ་སོའི་གཉེན་ནི་ཁ་ཁ་ཐོན་ན་ཡག་པོ་རེད་བསམ་གྱི་འདུག་ད་ང་རང་བསམ་ཚུལ་འོང་དེ་ཡིན་ལོ། ཁོ་རང་ང་ལ་དྲི་བ་བསྐུར་ཤག་ངས་འོང་དེ་ལ་ལན་རྒྱག་ཡིན་ད་ལོ། ཧ་ལོ་རྣམ་པ་ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། དུས་གསུམ་བདེ་ལེགས། Welcome back to our YouTube channel སྒོ་ནས་ཡང་བསྐྱར་ཅིག་ར། ད་ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ཉི་མ་གསུམ་འགྲོ་སོང་། ང་ཚོ་བརྙན་ཐུང་བཟོས་ར་མ་སོང་། ག་ལབ་ན་ང་ཚོ་བི་ཟི་ཆགས། ནང་ལ་ཞབས་བརྟན་ཡོད་ཨ། ག་རེ་རེད། ལ་ག་ཏར་རེ་བྱེད་དེར་ད། ལ་ག་ཏར་ལ་བོད་སྐད་ཡིན་ལ་ག་ལེ་རེ་གཙང་མ་ཞིག་ནི། མུ་མཐུད་ནས་བྱེད་དེ་ར། འོང་དེ་ནི་བརྙན་ཐུང་བས་བཟོས་ར་མ་སོང་། ད་འདི་གང་ལ་བེག་གྷ་རའུན་ཌི་བི་ཟི་ཆགས་སོང་ར། ད་ད་རིང་ང་རང་ཚོ་ཡང་མི་ཚོ་ཨིན་སི་ཊ་ནང་ལེད་ར། ད་ཁོ་རང་ང་ལ་མེ་སེ་ཇི་སླེབས་སོང་ཡ། ཁྱོད་ག་ཅི་ནི་དེང་སང་ག་ཅི་ནི་ཡུ་ཊུབ་བཟོས་མེད་ལབ་སོང་ཡ། ད་ཡུ་ཊུབ་བཟོས་ལ་ང་ཚོས་བི་ཟི་ཆགས་འགྲོ་འདུག་འོང་ཅི་ང་ཚོས་ཡུ་ཊུབ་བཟོས་ར་མ་སོང་། ཁ་སང་ཉི་མ་གསུམ་མུ་མཐུད་ནས་ང་ཚོས་ཞབས་བརྟན་བྱེད་དེ་ར། འོང་འདི་རེད། ད་ད་རིང་ཨ་འདི་བསྡད་དེ་ཡོད། ད་གཞིས་ཆགས་གནམ་གཤིས་ལབ་ན་གནམ་གཤིས་དཔེ་སྐྱིད་པོ་འདུག་ད་རིང་ཆར་པ་རྒྱག་གི་མི་འདུག་ཡ། ཡང་ཆར་པ་དེ་ཀྱག་ཀྱག་ཚ་པོ་དཔེ་རེད། སྤུ་གུ་ལས་རེད་འགྲོ་ལ་ཆར་པ་རྒྱག་གི་རེད། ཨ་འདི་ད་ཨ་ཅག་ནི་བེམ་པོ་ཨ་ཅག་བཟོས་དེ་ཤག་ལས་ཚང་མ་ལ། ཨ་ང་དེ་བེམ་པོ་ཤུཊ་ལ་ཅིག་འདི་བཟོས་ཡིན་ཁ་ཚ། ཨ་ཅག་ངའི་ཟ་ཉེ་ཕ་ལ་བཟོས་ལ་ཉ་ལ་ཨ་ནི་ཚོང་རྒྱག་ས་ཁྱི་བྲོས་ཏེ་ནང་ཡང་ཚང་མ་སི་ལའི་སི་ཡིན་ཡ། ད་རིང་ང་ཚོ་དེ་ནང་ལ་མགྲོན་པོ་གསར་པ་སླེབས་རེད། ཨ་ཕི་མ་གདོང་པ་དེ་ད། ཨ་མ། དེ་མ་བྱེད། དེ་ད་རིང་ཁ་ལག་བཟོ་ཡ་ལེ་རེད། ད་རིང་ང་ཚོ་ཕུལ་རེས་རེད། ད་རིང་ནང་ནས་ཞབས་བརྟན་བྱེད་ཨ་ནི། ཅ་ལག་འདི་ཚོ་མིན་ཅ་ལག་ཡར་འདི་ཚོ་པུ་ར་སྐྱ་ཀ་བྲོས་པ། ད་ཨ་པེ་མ་དེ་རིང་འཐེན་ཐུག་འདྲ་ཡི་ཟེར་འོ་ལ། ང་ཚོ་བརྙན་ཐུང་འདི་མུ་མཐུད་ལ་བར་དུ་ལྟ་ཨ་ལ། ང་ཚོའི་བརྙན་ཐུང་འདི་མུ་མཐུད་ནས་མཐའ་མ་བར་དུ་ལྟ་ལོ་ཁ་ལ། ད་ད་རིང་ག་རེ་ལབ་ངེས་བྱུང་ཟེར་ན་ཡ་ངེད་ཀྱི་དང་པོ་ཨིན་སི་ཊ་ནང་ལ་ཡ་Ask me any question ལ་ཡ་ཨ་ནི་མི་ཁ་ཤས་ང་ལ་དྲི་བ་བསྐུར་ཤག་ད་འདི་ངེད་ཀྱི་ད་རིང་ང་རང་བརྙན་ཐུང་ནང་ཡ་ང་རང་ཚོའི་བརྙན་ཐུང་ནང་ནི་ཡུ་ཊུབ་ནང་ལབ་དགོས་བསམ་སོང་ཡ། འོ་འདི་ཨ་ནི་དྲི་བ་དང་པོ་དེ་ག་རེ་ལབ་ན་Are you single ལབ་ཤག་ད་ང་རང་གི་བརྙན་ཐུང་ལྟ་མཁན་ཚང་མ་ཡ་ཧ་གོ་གི་རེད། ང་ཆང་ས་རྒྱག་ཚར་རེད་ར། ང་རང་སྤུ་གུ་གསུམ་ཡོད། མི་ཚེ་སྐྱེལ་ཚར་ཡིན། འོ་འདི་ལབ་ཤག་དྲི་བ་གཉིས་པ་དེ་འདི་ལབ་ཤག་What's your age ལབ་ཤག་ད་ང་ལོ་ག་ཚོད་ཡིན་པས་ལབ་ཤག་ང་ལོ་29ཡིན། ཨ་ནི་དྲི་བ་གསུམ་པ་དེ་ག་ལབ་ཤག་ལབ་Are you pregnant ལབ་ཤག་ང་སྤུ་གུ་སྐྱེས་མེད། མི་མང་ཅིག་མི་ཁ་ཤས་བསམ་གྱི་ཡོད་ས་ཡིན་ཅེ་ང་སྤུ་གུ་སྐྱེས་ཡོད་རེད་བསམ་གྱི་ཡོད་ས་ར། ད་ང་སྤུ་གུ་གསུམ་ང་འདོད་པ་ཁེངས་ས་ང་སྤུ་གུ་སྐྱེས་མེད། སྤུ་གུ་བཞི་པ་སྐྱེས་ལ་ང་པི་ལ་ནིང་དེ་མེད། འགྲིག་གི་མེད་ར། འོ་འདི་ལན་ཡིན་ཁྱེད་ཚོ་ལ། མི་ཅི་ཨ་ཅག་ལ་ལ། ཨ་ནི་Why you so མཛེས་མ་ལབ་ཤག་ད་འདི་མི་དེ་ཡ་ཁོ་རང་མིག་ལ་ང་ཁ་ཁ་འདྲ་ཞིག་མཐོང་ཡིན་ར། ང་མཛེས་མ་ཡོད་མཐོང་ཡིན་ར། ཁོ་རང་ཡིན་འདི་བྲིས་ཤག་ཡིན་ཅེ་ང་ལ་ཡ་ཐུགས་རྗེ་གནང་ལབ་ར། ཨ་ནི་ལབ་ཤག་དྲི་བ་ལྔ་པ་དེ་ཡ། Why you guys not making YouTube this day ལབ་ཤག་ལབ་ས། ད་ང་ཚོ་དེ་ཁ་སང་ཉི་མ་བཞི་ང་ཚོའི་བརྙན་ཐུང་བླུགས་ཡོད་མ་རེད། ག་ལབ་ན་ང་ཚོའི་བི་ཟི་ཆགས་ས་ནང་ལ་ཞབས་བརྟན་ལ་ག་རེ་མུ་མཐུད་ནས་བྱེད་དེ་ར། ཁ་སང་ཉི་མ་དང་པོ་དེ་ལ་རྒྱབ་བཤིག་ནེག་སི་ཕྱི་ཉིན་དོན་དུ་ཨ་ནི་གསུམ་པ་དེ་ལ་ང་རང་ཚོའི་མགྲོན་ཆོག་འོ་འདི་ཚང་མ་མུ་མཐུད་ནས་བྱེད་ར། ང་ཚོའི་བརྙན་ཐུང་བཟོ་ཡ་རག་མ་སོང་། ག་ལབ་ན་བི་ཟི་ཡོད་ཆགས་སོང་ར། འོ་འདི་རེད། ཡང་ང་ཚོ་འགྲོ་ཞབས་བརྟན་ཟེར་ན་ཡ་ནང་ལ་ཞབས་བརྟན་འགྲོ་བྱེད་ན་ཚ་ར་པའི་མང་པོ་རོགས་པ་མེད་ད། ང་རང་ཚོ་དང་ང་རང་ཚོ་ནང་གི་མནའ་མ་ཆོས་ཆོས་ཀྱི་མེད་ཡ། ཁོ་རང་མོ་རང་གཅིག་པུ་རེད། ཨ་ནི་མི་མང་པོ་སྐད་བཏང་དེ་ཟ་ང་སེམས་ཚོ་ལ་ང་རང་ཚོ་ནང་མི་གཅིག་པུ་ཡིན་ཡ་ཞབས་བརྟན་བྱེད་ར། ཨ་ནི་ད་འདི་ད་བུ་མོ་འདི་Nothing to ask but make laughing for me someday if I visit you ལ་ཡིན་ད་ཡིན། ནི་གི་སང་མོ། ནི་གི་སང་མོ་ཨ་འདི་མོ་ཡི་ལ་ཤི་ད་ཡིན་ད་ཡིན་ལོ། ཁྱོད་ལི་ར་ཨ་ངས་ཁྱོད་ལྡི་ལི་སླེབས་ན་ངས་ལ་ཕིང་པེག་བྱིན་ཁྱོད་རང་ལ་བསྐུར་གོ། དྲི་མ་ག་ན་ང་ལ་མ་ལ་ལོ། You are attractive ལ་ཤི་ད་འདི་ད་ང་ལ་ཨ་ནི་འདི་རེད། ཨ་ནི་མི་གཅིག་ག་ལ་ཤི་ལན་འོང་། མི་གཅིག་ད་འདི་སུས་ན་ཧ་མ་སོ་ཡ། མང་ཆེ་ད་འདི་འགྲོ་རེད་ཤི་ད། ཁ་ཤས་ཁ་ཤས་ཀྱི་པྲོ་ཕའིལ་མི་འདུག་ཡ། བསྟན་ཚེ་རིང་ལ་བསྟན་ཚེ་རིང་མ་རེད། བསྟན་ཚེ་རིང་བུ་རེད་ཤི་ད་ལོ་ཡ། འོ་འདི་ཨེ་འདི་ལ་ཤི་ཡ། ཁྱོད་ག་ཅི་ནི་ཁང་པ་ཁ་ཁ་དོན་གྱི་ཡོད་ལ་ཤི། ནང་ལ་མཉམ་དུ་ག་ཅི་འདི་མེད་ལ་ཤི། ད་ཁ་ཁ་ལན་དུ་ཡ་ང་ཚོས་ད་ལྟ་ངའི་བརྙན་འགྲེལ་བཤད་རྒྱག་ཚར་བརྙན་ཐུང་ནང་ལ་ཡ་ང་ཚོ་འཛིང་འཁྲུག་པ་རྒྱབ་ཕྱིན་ཁ་ཁ་དོན་གྱི་མ་རེད། ད་སྔ་ཕྱི་ད་ང་རང་ཚོ་ད་ང་རང་ཚོ་རེད། ང་ཚོའི་སྤུ་གུ་བེ་ནི་ཆེན་པོ་ཆགས་ཡི་རེད། སྤུ་གུ་དེ་ཚོ་ལ་བེ་བྱུང་མ་ཨོ་ཨ་ཕ་ཨ་མ་ནང་འདིར་ད་ལན་སྟོན་གྱི་སྒོ་ར་ཡ་སོ་སོ་ཐོག་ནས་འོང་ཞེས་ང་རང་ཚོས་ད་དགྲ་འཁྲུག་པ་མེད་ནི་གཉེན་ནི་ཁ་ཁ་ཐོན་ན་ཡག་ཤོས་ར། རྗེས་ལ་རྩེ་ཤོག་ཡ་མ་སིན་ཅང་དུན་ད་ནི་ས་ཨེ་འདི་ཁ་ཁ་ཐོན་ན་ཨ་ནི་མི་མིག་ལ་སྙིང་རྗེ་མོ་མཐོང་གི་མ་རེད། མི་རྣམས་ལ་སྤྱི་ཚོགས་ནང་ལ་འཛུལ་ནས་སྙིང་རྗེ་མོ་མཐོང་གི་མ་རེད། མི་ཚོ་པེག་པེག་པེག་ལ་དེ་ར། ཁོ་ཚོ་ང་རང་ཚོ་སྤུན་ཀྱག་ད་ལྟ་བར་དུ་དཔེ་འཆམ་པོ་ཡོད་རེད་ར། ཧང་སང་འཆམ་པོ་ཡོད་རེད། འཆམ་པོ་ཡོད་དུས་སོ་སོའི་གཉེན་ནི་ཁ་ཁ་ཐོན་ན་ཡག་པོ་རེད་བསམ་གྱི་འདུག་ད་ང་རང་བསམ་ཚུལ་འོང་དེ་ཡིན་ལོ། ཁོ་རང་ང་ལ་དྲི་བ་བསྐུར་ཤག་ངས་འོང་དེ་ལ་ལན་རྒྱག་ཡིན་ད་ལོ། ཨ་འདི་དྲི་བ་དེ་ག་རང་ཡིན་ལོ་ཚང་མ་ལ། དྲི་བ་དམིགས་བསལ་ད་ལའོ་ཁེ་མ་སོང་ད་འོང་དྲི་བ་བཏང་རྒྱུ་དེ་ངས་ཁྱོད་རང་ཚོར་ལན་རྒྱག་ཡོད། ད་རིང་ཤེབ་པེ་ཡ་ལ་རེད་དེ། ད་རིང་སོས་སྟེ་འོང་ད་ལོ། དེ་ད་འདི་ཌྲའི་ཐུག་པ་རེད། ཌྲའི་ཐུག་པ་མ་ར་ཌྲའི་འཐེན་ཐུག་ར། ཌྲའི་འཐེན་ཐུག་རེད། ཌྲའི་འཐེན་ཐུག་ད་ཁ་ཤས་ཧ་གོ་ཡོད་མེད་ཡ་ཟ་ཉུ་མི་འགྱུར་ཡང་། ཌྲའི་འཐེན་ཐུག་རེད་དེ། བ་དམ་དང་ཚང་མ་ཡོད་ད། བ་དམ། གླང་ཤ། གླང་ཤ་རྫུན་མ་མ་ལྟ་ལོ་ཡ། དེ་དུ་འདི་མ་གླང་ཤ་ར་ཡིན་མི་འདུག་མའི་ཤ་ཟེར་ག་ང་ཚོ་དེ་གླང་ཤ་པིའོར་དེ་ཝའོ་ཞིམ་མདོག་ཁ་ལ། བ་དམ་དང་པུ་ར་ཡོད་ད་དེ་ཝའོ་ཞིམ་མདོག་ཁ་ལ། ཞིམ་དྲགས་འདུག་ཆུ་བཏུང་ཆུ། ཆུ་བཏུང་གི་རེད། ཇུས་རྐྱང་རྐྱང་བཏུང་། ཇུས་ཟེར་ན་སྨན་ཡོད་མ་ད། ཆུ་ག་ཚོད་བཏུང་ན་ཡག་རེད། ཨ་རེ་ཙི་ཙི་ཙི་ད། ལོ་ས་འདི་ལ་ག་རེ་ཡ་ད་ཅི་ལ་ཟ་ཡ། ད་ང་ཕྲུ་གུ་འདི་ཏག་ཏག་བསྡད་ས་འོ་ཚོ། ཡི་ལ་ཟ་ད་ཅི་སུ་ལིང་རེད། ལ་སྤོ་དུ་ཡི་ཏོ་ཏག་ལ་ཟ། ངས་བལྟས་འོ་ར་ཚང་མ་ལ་མི་འདའ། དེ་ལྟ་ལོ། ཚུར་ལས་ཤི་ལྟ་ལོ་ཚང་མ་ལ་སར་པ་རའི་སི། སུ་རེད། ཀུན་དགའ། ཀུན་དགའ་ཤི་ལག་པ་སྤྲད། སུ་མ་ལག་པ་སྤྲད། དེ་ད་ང་ཚོ་ཨ་ཅག་ཆེ་ཤོས་ཡི་བུ། ཨ་འདེ་ད་ཨ་ཅག་དེ། བཀྲ་ཤིས་བདེ་ལེགས། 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 དེའུ་དང་པོ། ཨ་ཅག་གནམ་གྲུ་ནང་སླེབས་ར་ཡ་ཆུར་གེ། གཞན་པ་ཚོ་སྤུ་གུ་ཡོད་ར་གར་དཔེ་དཀའ་ལས་ཡོད་ར། ཡ་འགྲོ་བ། ཡ་འགྲོ་ད་ཧ་གོ། ད་ཀུན་དགའ་ཨ་ཅི་ཅི་ད་ཀུན་དགའ་དཔེ་སྐྱིད་པོ་ར་ཨ་ཅག་དེ་ཚང་མ་ཁུ་ལ་ར། ད་ཁོ་རང་སྐྱིད་པོ་དཔེ་དེ། ཀུན་དགའ། ཀུན་དགའ་དེ་ད་ཁོ་དགའ་ཐག་ཆོད་ཆོད་དེ་ལས་དེ་ལམ་སང་སེ་ཨ་ག་ཤེས། ཨ་ཅག་ལོ་ག་ཚོད་ཅིག་སླེབས་རེད་ཨ་ཅག་ལོ་ལྔ་ཅིག་ལོ་ལྔ་རེད། ཁྱོད་ཨ་སྐད་ཆ་དྲུག་ཁྱོད་ཨ་དེ་དེ་བ་རེད་ནི། ཨ་ལས་ཨ་ཅག་ལོ་ལྔ། ལོ་ལྔ་ཅིག་སླེབས་ད་ང་ཚོ་ཨ་ཅག་དེ་ལ། ད་ག་འདྲ་ཨ་ཅག་སྐྱིད་པོ་དེ། ད་ལྟ་ས་ར་རེ་ཧ་གོ་ཐོག་ནས་ཁ་ཤས་དེ་ལ་ནང་ན། ད་དུང་ནང་ལ་ཡོད། ཐང་ཆེན་གྱི་ཨ་ལས་རེད་འོང་ཨ་ཅག་བུ་མོ་སྙིང་རྗེ་ཨ་ཅག་གི་བུ་མོ་ཡང་། ཕ་ཤ་ར་བ་ལུ་བ་ལ་ལ། པཱ་ལགས་འགྲམ་ལ་ཁོ་རང་པཱ་ལགས་འགྲམ་མོ་རང་པཱ་ལགས་འགྲམ་རེད། ད་དེ་ང་ཚོ་ནང་སྤུ་གུ་གཅིག་གསར་པ་སླེབས་རེད་ཡ། ད་སྤུ་གུ་ཊོ་ཊལ་དྲུག་དྲུག་ཡོད་ད་ནང་ལ། སྤུ་གུ་དྲུག་ཤར་ད་ད་ང་ཚོ་ནང་ལ། ད་ཨ་ཅག་དེ་ཁྲུས་ཁང་ཁྲུས་དུ་འདུག་གསང་སྤྱོད་ཁྲུས་དེ་ང་ཚོ་མོ་དེ་སྡུག་ཅག་དེ་ས་ད་ཅི་ངས་གསང་སྤྱོད་ཁྲུས་ཨ་གསང་སྤྱོད་ཁྲུས་ཨ་ལས་ད་ཡ། བི་ཌིའོ་ལི་འདུག་ང་ཚོ་མོ། ད་དེ། ང་ཚོ་མོ་ལེགས་པ། ཁྲུས་ཁང་ཁྲུས་ལེགས་པ་ཁྲུས་དེ་ད་ཡ་གསང་སྤྱོད་མི་འདུག་ཨ་ཅག་ལ་ཡ་གང་འདུག་ལས་ཀ་ཚང་མ་ཞོགས་ཀས་ནི་ང་ཚོ་སློབ་གྲྭ་ལ་ག་རེ་ད་རེས་ང་ཚོ་སྤུ་གུ་ག་ལབ་རེད་སློབ་དེབ་ཀློག་ཡ་ཞིག་ག་རེ་ཡི་གེ་ཀློག་ཡ་ག་ཅིག་དེ་ལ་སྤྲོད་པ་ཡ། ཨ་ནི་འོ་འདི་ལ་སྤྲོད་ཡ་ང་དེ་ཚོའི་དེ་མ་ལས་ར་ཡ་ང་བེམ་པོ་ཤུ་ལས་ཀ་ཞིག་དེ་ཨ་འདི་ལས་ར་ང་ག་ཚད་མ་ལ་ལ་ལུགས་སམ་ཚང་མ་བཀྲུས་ཨ་ནི་གྲང་མོ་ཚང་མ་བཀྲུས་བཞིན་པ་ག་ཚིག་ཞབས་བརྟན་རང་དེ་ལས་ཀ་བྱེད་ཡ་ར་མ་སི་ར་ཡ། ཨ་ད་ལྟ་ཁྲུས་ཁང་ཁྲུས་དེ་ར་ཐང་ཅིག་སྒུག་སྒུག་ཞིག་ར་དཀའ་ལས་ཁག་ཡོད་དེ་ཡ། ང་ཚོ་མོ་དེ་སྡུག་ཅག་དེ་ངས་ས་ཐང་ཆེན་ནས་ཁྱོད་ཁྲུས་ཁང་བཀྲུས་ཨ་ཁྲུས་ཁང་བཀྲུས་ཨ་ལས་ར་ཨོ་ཨོ་ལ་ར་བཀྲུ་གོ་ར་མ་ནག་ཚ་རེད་ཡ། ད་ང་བཀྲུས་དེ་མི་ནས་ཁོང་ཚོ་ཨ་ད་ཏི་སིན་བཀྲུས་ས་ཡ་ཨམ་བསྟན་ག་ཚང་མ་རྗེས་ལ། ཡ། ཨ་ང་གི་ཀ་ན་ད་ཚ་ཟེར་བ་གཙང་མ་བཟོས་ས་ཡིན་ད་ཚང་མ། གཙང་མ་བཟོས་ཤི་ར་གཙང་མ་བཟོས། ཚང་མ། ཨ་ཏོ་དེ། ཚང་མ་ཡོད། གཙང་མ་བཟོས་ཚར། ཚང་མ་གཙང་མ་གཙང་རྐྱང་ཆགས་ཟེར་ཡ། དེ། ཨོ་ཁེ། ཡ། ཨ་ནི་ད་ང་རང་གཟུགས་པོ་བཀྲུས་ཡིན་པ། ཨོ། ཐབ་ཚང་གཅིག་པུ་བཀྲུས་ལས་ཨ་མ་ཨ་ཅག་འོ་དུ་ལས་ས་ས་ཡ། ཨ་མ་ཁོ་ཤེས། ང་རང་གཟུགས་པོ་བཀྲུས་ལས་ཡིན་པ། རེད་རེད། ང་རང་འདྲ་གི་ཏིས་བཀྲུས་ཨ་ལས་ཡ། རེད་ས་ཁྲི་མ་ཡོད་ཞིམ་པོ་རེད་ས་ཡ་གཅིག་གཅིག་པ་ར་རེད་ས་སྤོས། ཨ་ཅག་ཚ་སེ། ཚ་སེ། ཨ་ཅག་ཡིན་ཅེ། ང་མ་ཐ་མི་ཤེས་ང་ཚོར་ད། ང་གཟུགས་པོ་བཀྲུས། ས་ས་ཐ་ལི་ཁི། ཡ་ད་ག་རེ་ཁོ་བོ་མི་དེ་དེ་རེད། ཡི་ཙོ། ཡི་ཙོ་ཧ་ཧ་འདི་བྷི་རེག་ཕ་སི་ཊི་ཧ་འདི་དོ་ཡི་ཙོ། ཧ་ལ་ཧ་འདི་སི་ཟ་མ་ད་ཤི། ཧ་ལ་ཧ་འདི་སི་ཤ། འདི་དེ་དེ། ཨ་མ། ནོར་ཀེ། ཡི་ཙོ་ཟེར་དུ། ཡི་ཙོ་ཟེར། ནང་དེ་ཨ་མ། ཨ་མ། ཨ་མ། ཨ་མ་ད་ན་ཨ་ནི་ངོ་མ་ལ་མ་ད། ད་ང་ཚོ་གནམ་གཤིས་དཔེ་སྐྱིད་པོ་འདུག་དེ་དེ་ད། ད་རིང་ཕྲུ་གུ་གཟའ་ཉི་མ་ར་གུང་སེང་། ཨ་ཡོ་ཡ་ཉོག་ཏོ་ཡོད་དུ་ད་ཡ། ཉོག་ཏོ་རེ་རེ་ཤི་ད་བསྟན་འཛིན་འདུག་བ་གཟུགས་པོ་བཀྲུས་ཡོད་ཉ་གཞན་པ། ད་དང་པོ་སེམས་ཤི་ར་ཨ་ནི་ད་ད་རིང་མི་འདུག་ད་ག་རང་མཚམས་བཞག་ཡིན། ཚང་མ་ཐུགས་རྗེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ད་ང་ཚོ་བརྙན་ཐུང་འདི་ད་གང་ཐུབ་ཐུབ་མང་པོ་བཟོ་ཡ་གི་ཊ་རའི་བྱེད་ཀྱི་ཡོད། ཐབས་ཤེས་བྱེད་ཀྱི་ཡོད་ལ། ད་ཨ་ཅག་འདི། ཨོ་ཁེ་ཡ་ཚང་མ་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་ལ་མཇལ་ཡོང་།